རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་ལ་2021ལོའི་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་དགེ་རྩའི་སློབ་ཡོན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་སློབ་ཡོན་སྤྲོད་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་སུད་སི་ནས་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་དགེ་རྩའི་དྲུང་ཆེ་སེ་བོ་བསྟན་འཛིན་དམ་ཆོས་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་ཤེས་རིག་ལྷན་ཁང་གི་མཐོ་སློབ་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས། དེ་བཞིན་ཨ་མི་རི་ཀའི་ཕེན་སིལ་ཝེ་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོ་ནས་དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་འབུམ་རམས་སློབ་གཉེར་བ་བཀྲ་ཤིས་རྣམ་རྒྱལ་ལགས་བཅས་རྣམ་པ་གསུམ་གདན་འདྲེན་ཞུས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ལ་བསྟན་འཛིན་སེ་བོ་ལགས། ད་2021་2022ལོའི་ནས་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་གི་དགེ་རྩའི་ནས་སློབ་ཡོན་དེ་སྤྲད་འདུག་ད་ལོ་ནས་སློབ་ཕྲུག་ག་ཚོད་ཅིག་ག་ནས་སློབ་ཡོན་སྤྲད་ཡོད་རེད། ནས་སློབ་ཡོན་དེ་ནས་ཅིག་སྙན་ཞུ་འབུལ་མཁན་ནས་སློབ་ཕྲུག་ག་ཚོད་བྱུང་སོང་། ལའོ། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ། དེ་རིང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡས་ཡིན། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མའི་གི་གཙུག་ལག་སློབ་ཐོན་སློབ་ཡོན་དེ་ད་ད་ལོ་ལས་འཆར་དེ་ཐེངས་མ་12ཆགས་ཀྱི་ཡོད་རེད། 2011ལ་དབུ་བཙུགས་ནས་ད་ལོ་ང་ཚོ་སློབ་ཕྲུག་བོད་པའི་སློབ་ཕྲུག་སྙན་ཞུ་ཕུལ་མཁན་75འདུག 75ནས་འདེམས་སྒྲུག་ཚོགས་ཆུང་གིས་ཨ་ནི་སློབ་ཕྲུག་45བདམས་པ་རེད། ད་སློབ་ཕྲུག་45འདི་ནས་སློབ་ཕྲུག་གསར་པ་28བྱས། ཨ་ནི་ཟླ་ཉིན་དང་གཞེས་ཉིན་རག་པ་དེ་འདྲའི་འདི་ནང་ལོགས་ནས་ཡང་སློབ་ཕྲུག་17ད་ལོ་བསྐྱར་དུ་སློབ་ཡོན་རག་མཁན་ཡོད། ཁྱོན་བསྡོམས་ནས་2011ནས་ད་ད་ལོ་བར་དུ་ལོ་12འདི་ནང་ལོགས་ལ་སློབ་ཕྲུག་སློབ་ཡོན་ཐེངས་མ་370ཅིག་ཕུལ་བཞག་ད་སློབ་ཕྲུག་ཁྱོན་བསྡོམས་ནས་250ཆགས་ཡོད་རེད། ད་སློབ་ཕྲུག་གཅིག་གིས་ད་ལོ་སློབ་ཡོན་རག་པ་ཡིན་ན་ལོ་མཇུག་མ་ཡང་བསྐྱར་རག་ཡའི་གོ་སྐབས་ཅིག་ཡོད་རེད། གཅིག་སློབ་ཡོན་370ནང་ལོགས་ནས་བརྒྱ་ཆ་1དེ་ཨ་ནི་སློབ་ཕྲུག་ཚོ་ད་ལྟ་འབུམ་རམས་པའི་གི་གནས་ཚད་སློབ་སྦྱོང་གནང་གི་འདུག་ཨ་ནི་བརྒྱ་ཆ་2དེ་ཨ་ནི་རབ་འབྱམས་པའི་གི་གནས་ཚད་སློབ་སྦྱོང་གནང་གི་འདུག་ལགས་འོང་། དེ་ནས་ད་ཅིག་དགའ་ལྡན་ཕོ་བྲང་གི་སློབ་ཡོན་ཅིག་ཐོབ་དགོས་ན་སློབ་ཚན་དེ་འདི་དང་འདི་ལེན་དགོས་ཡོད། ཨ་ནི་སློབ་སྦྱོང་འདི་འདྲ་འདྲ་ཅིག་བྱེད་དགོས་ཡོད། ཨ་ནི་སྐད་ཡིག་ར་མ་སོང་ན་ཅིག་འདི་འདྲ་འདི་འདྲ་ཤེས་དགོས་ཡོད་ཟེར་དེ་འདྲ་གི་ཆ་རྐྱེན་གང་ཡོད་རེད། དེ་འདྲའི་གང་ཡོད་མ་རེད། ཅིག་སློབ་སྦྱོང་འདི་དང་འདི་གནང་དགོས་ཡོད་པ་དང་དེ་འདྲའི་གང་ཡོད་མ་རེད། སྤྱིར་བཏང་ད་ལྟ་སློབ་ཡོན་འདི་སྙན་ཞུ་ཕུལ་དུས་སྐབས་ལ་ཁོ་རང་ཆ་རྐྱེན་ཁ་ཤས་ཅིག་ཚང་དགོས་རེད། ད་འདི་ནང་ལོགས་དཔེ་བཞག་པ་ཡིན་ན་ད་དང་པོ་དེ་བོད་པ་ཡིན་པ་ཞིག་བྱས། ད་བོད་པ་ཡིན་པ་དེ་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་དང་བླངས་དཔྱ་ཁྲལ་གྱི་ད་ལྟ་དེབ་ཅིག་ད་དཔྱ་དངུལ་ཕུལ་ཡས་ཅིག་ཡོད་རེད་པ། དེ་དཔང་རྟགས་ཅིག་ཕུལ་དགོས་རེད། ཨ་ནི་སློབ་སྦྱོང་ཁོ་རང་གི་གནས་ཚད་དེ་ད་ལྟ་འབུམ་རམས་པ་དེ་མིན་ན་རབ་འབྱམས་པ་གི་སློབ་སྦྱོང་གནང་དགོས་བྱས། ཨ་ནི་སློབ་སྦྱོང་གནང་ས་ས་ཆ་དེ་རྒྱ་གར་དང་བལ་ཡུལ་མིན་པ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ། ཨ་མི་རི་ཀ། ཨོ་སི་ཀྲེ་ལི་ཡ། དེ་འདྲའི་ཅིག་ས་ཆ་དེ་འདྲའི་ཅིག་ལ་ཨ་ནི་མཐོ་རིམ་སློབ་གྲྭར་ཕེབས་དགོས་ཡ་གི་ཆ་རྐྱེན་དེ་འདྲའི་ཅིག་ཚང་དགོས་ཡ་ཡོད་རེད་ལགས། ལགས་སོ། ད་ད་ག་ནང་བཞིན་གྱི་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་གི་ད་དགེ་རྩའི་ནི་ལོ་ལྟར་སློབ་ཡོན་གནང་གི་ཡོད་པ་གཅིག་པོ་མ་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ནི་ཅིག་ཤེས་རིག་ལྷན་ཁང་ར་ད་ཅིག་བཀའ་ཤག་ར་དེ་འདྲ་གི་ཅིག་ལོ་རྟག་པར་ཅིག་སློབ་ཡོན་མང་པོ་ཅིག་གནང་གི་ཡོད་རེད། དེ་ནས་ཅིག་བསོད་ནམས་བཟང་མོ་ལགས། ད་ཅིག་ཤེས་རིག་ལས་ཁུངས་ར་དབུས་བོད་མིའི་སྒྲིག་འཛུགས་ཀྱི་ནི་ལོ་རེ་རེ་ནི་ཅིག་སློབ་ཡོན་དེ་ཚོ་ག་ཚོད་ག་ཚོད་ཅིག་གནང་ཐུབ་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། ཐོག་མ་དེ་ལ་དེ་རིང་ངས་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་ང་ཚོའི་སློབ་ཡོན་འདི་དབྱེ་བ་གཉིས་ལ་ཕྱེ་བསྡད་ཡོད་རེད། གཅིག་འདི་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ནང་དུ་ཨ་ནི་སློབ་ཞུགས་གནང་མཁན་གཅིག་བྱས། འདི་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ཐད་ཀར་དངུལ་གྱི་ཐོག་ནས་མཐུན་འགྱུར་ཅིག་སྦྱར་བསྡད་ཡོད་རེད། ང་ཚོ་གཅིག་འདི་ང་ཚོ་ཕྱི་རྒྱལ་ཁག་ལ་སློབ་ཡོན་ཅིག་ཁ་ཆགས་བསྡད་ཀྱི་ཡོད། འདི་ལ་ཡང་ཤེས་རིག་ལས་ཁུངས་ཀྱིས་དངུལ་ཐོག་ནས་མཐུན་འགྱུར་མ་སྦྱར་བ་ཡིན་ནའི་ད་ལྟ་འདེམས་ཤོག་དང་གསལ་བསྒྲགས་གནང་ཡས་དང་འདི་ཚོ་ཚང་མ་ཅིག་ང་ཚོས་མཐུན་འགྱུར་སྦྱར་བསྡད་ཡོད་ཞུ་ཡས་ཡིན། ད་ཐད་ཀར་ད་ལྟ་ཤེས་རིག་ལས་ཁུངས་ཀྱིས་དངུལ་གྱི་མཐུན་འགྱུར་སྦྱར་ཡས་ཀྱི་ང་ཚོ་ད་ལྟའི་ཆ་ནས་ང་ཚོ་སློབ་ཡོན་ཁག་མི་འདྲ་བ་བདུན་ཅིག་ཆགས་བསྡད་ཀྱི་ཡོད། ད་ང་ཚོའི་གི་འཛིན་རིམ་12་ཐོན་པ་དང་ཨ་ནི་སློབ་ཕྲུག་ཉེ་བའི་གཙུག་ལག་རབ་འབྱམས་པ་བྱས། ད་ལྟ་ཌི་པི་ལོ་མ་བྱས། ལས་རིགས་སྦྱོང་བརྡར་བྱས། འདི་ནས་གཙུག་ལག་རབ་འབྱམས་པ་བྱས། འདི་ནས་ང་ཚོའི་གི་ཡང་སློབ་ཕྲུག་ཁ་ཤས་སོ་སོའི་ནང་ལ་བསྡད་ནས་ཡང་སློབ་སྦྱོང་སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཡང་ང་ཚོའི་གི་ཡིག་རྒྱུགས་ཀྱི་ལམ་ནས་སློབ་ཡོན་ཅིག་བྱས། ད་ལྟ་ཡང་གཅིག་དེ་ང་ཚོའི་བར་ཤག་སློབ་ཡོན་ལ་ནི་ད་ལྟ་ཕྱིས་སུ་རྒྱ་གར་ནང་ལ་ཡིན་པ་ཡིན་ན་ང་ཚོ་ཨེམ་ཆི་འཛུལ་ཞུགས་བྱས་ལ་ཡང་ཡིག་རྒྱུགས་དེ་འདྲས་བཏང་དགོས་ཡོད་རེད་བ། ཨ་ནི་ཡང་ཨིན་ཇི་ནི་ཡ་རིང་བྱས་ལ་ཡིག་རྒྱུགས་བཏང་དགོས་ཡོད་དུས་ཡང་ཁོ་རང་ཚོའི་གི་ཡིག་རྒྱུགས་དེ་ཚོ་དེ་དཀའ་ལས་ཁག་པོ་ཡོད་དུས་ཨ་ནི་སློབ་ཕྲུག་མང་པོ་ཅིག་གིས་ཡང་ལོ་གཅིག་དེ་འདྲས་བར་ཤག་བཞག་ནས་ཨ་ནི་བསྟི་གནས་དེ་འདྲས་ལ་ཟུར་ཁྲིད་བྱེད་མཁན་དེ་འདྲས་མང་པོ་ཞིག་ཡོད་རེད་བ། ཁོ་རང་ཚོ་ཆེད་དུ་ཡང་ང་ཚོས་སློབ་ཡོན་ཅིག་ཕུལ་བསྡད་ཡོད། ད་ལྟའི་ཆ་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཐོབ་བཞིན་པ་འདི་ཕྲུ་གུ་1061་ཡིན་རེད་བ། ཨ་ནི་ལོ་ལྟར་ང་ཚོའི་གི་ཕྱི་མིག་ཅིག་བལྟས་པ་ཡིན་ན་ལོ་རེ་ལ་ང་ཚོའི་ཕྲུ་གུ་400་ལྷག་ཅིག་ང་ཚོ་ལོ་ལྟར་ཕྲུ་གུ་གསར་པ་ཞིག་བདམས་བསྡད་ཡོད། ཨ་ནི་འདི་དང་མཉམ་དུ་ཡང་ང་ཚོ་ད་ལྟ་བལ་ཡུལ་ད་གནས་སྟངས་བལ་ཡུལ་གྱི་བོད་མི་ལ་ད་གནས་སྟངས་དེ་དཀའ་ངལ་ཅིག་ཡོད་དུས་ང་ཚོའི་གི་བལ་ཡུལ་གྱི་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་ཡིན་པ་ཡིན་ན་ཡང་ང་ཚོ་ཟུར་བཅད་ས་མིག་15་ཅིག་བལ་ཡུལ་ཕྲུ་གུ་རང་ཆེད་དུ་བཞག་ཡོད། ཡང་འདི་དང་མཉམ་དུ་ད་བོད་ཀྱི་ཆོས་དང་རིག་གཞུང་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ས་རཱ་མཐོ་སློབ་ལ་ཡང་ཕེབས་མཁན་ཡོད་པ་ཡིན་ན་ང་ཚོ་ས་མིག་25་ཅིག་ཟུར་བཅད་བཞག་བསྡད་ཡོད། ད་ལྟའི་ཆ་ནས་ད་ང་ཚོ་བལ་ཡུལ་ནང་ལ་བལ་ཡུལ་གནས་སྡོད་ཡིན་པ་ཕྲུ་གུ་95་ལྷག་ཅིག་ད་ལྟའི་ཆ་ནས་སློབ་ཡོན་ཕུལ་བཞིན་པ་ཡིན་རེད་བ། ཨ་ནི་ད་ལྟ་ས་རཱ་ལ་ཕྲུ་གུ་98་ལྷག་ཅིག་ད་ལྟ་སློབ་ཡོན་མུ་མཐུད་ནས་སློབ་ཡོན་ཐོབ་བཞིན་པ་ཅིག་སྔ་མ་མང་པོ་ད་ང་ཚོས་ཕུལ་ཡོད་རེད་དེ། ཡང་ད་ཕྲུ་གུ་ཐོན་མཁན་ཐོན་མཁན་ཆགས་བསྡད་དུས་ད་ལྟའི་ཆ་ནས་ཕྲུ་གུ་98་ཅིག་ཆགས་བསྡད་ཡོད། འདི་དང་མཉམ་དུ་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་ང་ཚོ་གཅིག་ང་ཚོའི་གི་སློབ་ཡོན་ནང་ལ་ཡང་སློབ་ཡོན་ནང་ལོགས་ལ་སྲིད་སྐྱོང་སློབ་ཡོན་ཅིག་ད་ང་ཚོ་ཡོངས་གྲགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་འཛིན་རིམ་12་95་ལེན་པ་ཡིན་ན་སྲིད་སྐྱོང་སློབ་ཡོན་ཅིག་ད་དངུལ་འབོར་ཡིན་ནའི་འབུམ་1་ལྷག་ཅིག་ཕུལ་གྱི་ཡོད་རེད། ད་ལྟའི་ཆ་ནས་ན་ནིང་ལོ་ཆ་བཞག་པ་ཡིན་ན་ང་ཚོ་སྲིད་སྐྱོང་སློབ་ཡོན་ལེན་མཁན་ད་མང་ཤོས་ཅིག་ཆགས་བསྡད་ཡོད་རེད། ཕྲུ་གུ་27་ཅིག་ཆགས་ཀྱི་ཡོད་དུས་ད་ལྟ་གལ་སྲིད་ཕྲུ་གུ་27་འདི་ཡང་སློབ་ཡོན་ཡིན་པ་ཡིན་བྱ་དགའ་མེད་ཙང་ངེས་པར་དུ་ཕྲུ་གུ་འདི་ཚོ་མཐོ་རིམ་ཅིག་འགྲིམ་དགོས་ཡོད་རེད། ད་ལྟའི་ཆ་ནས་ཕྲུ་གུ་27་ནས་ཕྲུ་གུ་21་ལ་ང་ཚོས་སློབ་ཡོན་ཕུལ་ཐུབ་པ་བྱུང་ཡོད། ཕྲུ་གུ་དྲུག་དེ་ཡང་ཁོ་རང་ཚོ་རང་གི་ཁ་ཤས་ནང་མི་ཟླ་སྒྲིལ་བྱས་ནས་ཕྱི་རྒྱལ་ལ་འགྲོ་ཡས་ལ་སོགས་པ་བྱས། ཁ་ཤས་ཡང་ད་ལྟ་ཨེམ་ཆི་གི་ཡིག་རྒྱུགས་ཆེད་དུ་བར་ཤག་སློབ་ཡོན་བཞག་གི་ཡིན་ལབ་ནས་སོ་སོ་རང་གི་འདོད་མོས་བྱས་ནས་ཨ་ནི་ད་ལྟ་མཐོ་རིམ་མ་འགྲིམ་པ་བྱས། ཨ་ནི་ད་ལྟའི་ཆ་ནས་སྲིད་སྐྱོང་སློབ་ཡོན་ད་ང་ཚོས་ཕུལ་བཞིན་པ་དེ་ཕྲུ་གུ་32་ཅིག་ཆགས་བསྡད་ཡོད། ཡིན་ནའི་སྲིད་སྐྱོང་སློབ་ཡོན་འདི་ད་མུ་མཐུད་ཐོབ་པར་ཨ་ནི་གཙོ་བོ་འདི་ད་ཕྲུ་གུ་རྩེ་ཕུད་ཅིག་ལ་ཕུལ་གྱི་ཡོད་དུས་ད་ཁོ་རང་མཐོ་སློབ་ཅིག་ཕེབས་པ་ཡིན་ནའི་ཡང་སློབ་སྦྱོང་མུ་མཐུད་ནས་ད་མིག་དཔེ་ཡག་པོ་ཞིག་སྟོན་དགོས་ཡོད་དུས་མུ་མཐུད་ཐོབ་པ་དེ་ད་མཐོ་རིམ་ལོ་རིམ་དང་པོའི་སྐབས་སུ་70%་ཅིག་ངེས་པར་ལེན་དགོས་རེད། ད་འདི་ཅིག་ད་ངོ་སྤྲོད་ཞུ་བ་ཡིན་ན་ལགས། ལགས་སོ། ད་དེ་ནས་བཀྲ་ཤིས་རྣམ་རྒྱལ་ལགས་ཁྱེད་རང་ད་འདི་དགའ་ལྡན་ཕོ་བྲང་གི་ཐོག་དེ་ནང་ནས་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་གི་ནས་སློབ་ཡོན་དེ་ཐོབ་པ་རེད་ཟེར་དེ་འདྲ་ཐོག་དེ་ནང་འཁོད་འདུག་ཨ་ནི་ཁྱེད་རང་ལོ་ག་དུས་ཀྱི་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་གི་སློབ་ཡོན་དེ་ཐོབ་པ་རེད། ཨ་ནི་ཅིག་ཁྱེད་རང་གི་སློབ་སྦྱོང་ག་རེ་གི་ཆེད་དུ་སློབ་ཚན་ག་རེ་བླངས་ཨ་ནི་སློབ་ཡོན་དེ་ཐོབ་པ་རེད། འོ་ལགས་སོ། ཐོག་མ་དེ་ལ་རྡོ་རྗེ་ཚེ་བརྟན་ལགས་དང་རྣམ་པ་གཉིས་བྱས། དེ་ནས་ལེ་ཚན་གཟིགས་མཁན་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་བྱས། ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ན་ད་ལྟ་སྤྱིར་བཏང་སློབ་སྦྱོང་བྱེད་ཡ་དེ་ཡིན་ན་ལོ་རྒྱུས་རིག་པའི་ནང་ལོགས་ནས་ཨ་ནི་ཅིག་མ་བྱེ་བྲག་འདྲ་བོ་བྱས་ན་རྒྱ་བོད་གཉིས་ཀྱི་འབྲེལ་བ་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་འབུམ་རམས་པའི་ཞིབ་འཇུག་ཏུ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ང་རང་ལ་ད་ལྟ་དགའ་ལྡན་ཕོ་བྲང་དགེ་རྩའི་སློབ་ཡོན་ཐོབ་ཡ་དེ་ཡིན་ན་ཐོག་མར་ན་ནིང་ལོ་2021་ལོ་ལ་ཐོབ། ཨ་ནི་ད་ལོ་ལ་ཡ་2022་ལོ་ལ་ཡ་བསྐྱར་དུ་དེ་འདྲས་རག་བྱུང་ཞུ་ཡ་ཡིན། ད་དེ་ནས་ཁྱེད་རང་ད་ལྟ་ཅིག་ཨ་མེ་རི་ཁ་འབུམ་རམས་པའི་ཅིག་སློབ་གཉེར་གནང་གི་ཡོད་དུས་དེའི་སྔོན་གྱི་འབུམ་རམས་ཀྱི་སྔོན་ན་ད་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་ད་དེ་ནས་ཅིག་འཛིན་གྲྭ་12་ཐོན་དགོས་ཡ་དེ་འདྲ་ཁྱེད་རང་དཔེ་དེ་ཐེམ་པ་རིམ་འཛེགས་བྱས་ནས་ཁྱེད་རང་གི་སློབ་གཉེར་གནང་ཡོད་རེད་བསམ་གྱི་འདུག་དེ་ཚོའི་སྐབས་དེ་ནས་ཁྱེད་རང་ཅིག་སློབ་ཡོན་འདི་ཚོ་སོ་སོ་རང་གི་ངོས་ནས་ཅིག་འདུ་འགོད་བྱས་ནས་དེ་འདྲ་སློབ་སྦྱོང་བྱེད་ཐུབ་པ་དེ་རེད། ཡང་ཅིག་ཤེས་རིག་དང་དགའ་ལྡན་ཕོ་བྲང་ར་དེ་འདྲ་ནས་སློབ་ཡོན་ཐོབ་པའི་ནས་སློབ་སྦྱོང་བྱས་པ་རེད། འོ་ལགས་སོ། ད་དེ་ང་རང་སློབ་སྦྱོང་བྱས་པའི་ཅིག་བརྒྱུད་རིམ་དང་དེ་འདྲས་ཅིག་ཆ་བཞག་པ་ཡིན་ན་ཐོག་མར་ང་རང་ཡིན་ན་སྤྱིར་བཏང་བོད་ནས་ལེན་རྒྱུ་ཡིན་པ་ཅིག་ལ་ཡ་ཨ་ནི་སློབ་སྦྱོང་བྱེད་ས་དེ་ཅིག་རྨང་གཞི་དང་གཞི་རིམ་སློབ་སྦྱོང་བྱེད་ས་ཚང་མ་རྒྱ་གར་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེའི་འོག་ལ་ཡ་ཐོག་མར་སུ་ཇཱ་བོད་ཁྱིམ་དང་ཨ་ནི་དེ་རྗེས་ལ་གོ་ཝལ་པུར་བོད་ཁྱིམ་སོགས་སློབ་གྲྭ་སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཡ་མུ་མཐུད་ནས་ཅིག་རིག་གནས་རབ་འབྱམས་པའི་ཅིག་སློབ་སྦྱོང་དེ་ག་ཚང་མ་རྒྱ་གར་ལ་ཡ་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་ཡོན་འོག་ལ་ཡ་འདུག་སེ་མུ་མཐུད་ནས་སློབ་སྦྱོང་བྱས་བྱས། ཨ་ནི་ད་ད་ལྟ་ད་ང་ཚོ་ཞིབ་འཇུག་སློབ་མའི་གི་ཅིག་སློབ་སྦྱོང་འགོ་བཙུགས་ཡ་དེ་ཡིན་ན་2018་ནས་20་བར་ལ་ཡ་ན་ང་ཚོ་ཨ་རིའི་ད་ཁོང་ཚོ་ཕྱི་སྲིད་ལས་ཁུངས་ཀྱི་སློབ་ཡོན་བརྒྱུད་བྱས་ད་ལྟ་ཨ་རི་ལ་ཡ་བ་འདུག་སེ་ད་སློབ་སྦྱོང་ ལོ་2་རིང་ང་ད་ལྟ་དེ་རབ་འབྱམས་པའི་སློབ་སྦྱོང་འདུག་སེ་བྱས་རྗེས་འོ་དེ་འདྲ་ལེན་རྒྱུ་ཡིན་ལགས། ལགས་སོ། དེ་ནས་བསྟན་འཛིན་སྲས་པོ་ལགས། ད་ད་ལྟ་ཅིག་ཁྱེད་རང་ལ་ད་ལྟ་གོང་དེ་ཅིག་སློབ་ཡོན་མང་པོ་དེ་དཔེ་དེ་སྤྲད་པའི་དེ་འདྲ་གྲངས་ཀ་ར་དེ་འདྲ་མང་པོ་ཅིག་གསུངས་སོང་། དེ་ནས་ད་ཅིག་མང་ཤོས་དེ་ལོ་གཅིག་ཨ་ནི་གོང་ས་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་གི་སྒེར་རྩེའི་སློབ་ཡོན་དེ་ཐོབ་པ་ཡིན་ན་མང་ཤོས་དེ་ག་ཚོད་ཐོབ་ཀྱི་རེད། ཨ་ནི་ཉུང་ཤོས་དེ་ག་ཚོད་ཟིན་གནང་གི་ཡོད་རེད། དེ་ནས་དེ་གཅིག་ད་ལོ་མང་པོ་ཅིག་ལ་སློབ་མའི་གྲངས་འབོར་དང་དེ་ནས་སློབ་སྦྱོང་བྱེད་ཡུལ་དེ་ཚོ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་རང་དེ་འགྲོ་སོང་ཧ་ལས་པའི་ཆེན་པོ་ཡིན་གྱི་རེད་བསམ་གི་འདི་ཨ་ནི་དངུལ་དེ་གང་ནས་ཡོང་གི་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས་དགོངས་འགལ་མེད་པ་བྱེད། ཁྱེད་རང་དྲི་བ་དང་པོ་དེ་ངས་གོ་སོང་། གཉིས་པ་དེ་ཅིག་སྒྲ་དེ་གསལ་བོ་མེད་ཙང་དུས་གོ་ཚོད་མ་སོང་། ངས་དང་པོ་དེ་ཁྱུག་ཅིག་ལན་ཕུལ་ཆོག་པ་བྱེད། དགའ་ལྡན་ཕོ་བྲང་སྒེར་རྩེ་གི་ཨ་ནི་ད་ལྟ་ལས་འཆར་དེ་ཏཱ་ལའི་བླ་མ་གཙུག་ལག་སློབ་སྟོན་སློབ་ཡོན་ལས་འཆར་དེ་ལ་ལོ་ལྟར་རེ་སྒེར་རྩེ་གི་ཨ་ནི་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གི་སྔོན་རྩིས་ནང་ལོགས་ལ་ལས་གཞི་དེའི་དོན་དུ་ཨ་ནི་ཕྱག་དངུལ་ཅིག་གཏན་འབེབས་གནང་གི་ཡོད་རེད། ཕྱག་དངུལ་དེ་གཏན་འབེབས་གནང་ནས་ཨ་ནི་ད་ལོ་ལྟར་རེ་སློབ་ཕྲུག་བོད་པའི་སློབ་ཕྲུག་ག་ཚོད་ཨ་ནི་སྙན་ཞུ་ཕུལ་གྱི་ཡོད་མེད་དེ་ང་ཚོ་ད་ལྟ་ནས་ཞུ་ཐུབ་ཀྱི་མ་རེད། ཡིན་ན་འདས་པའི་ལོ་12་ནང་ཅིག་གཟིགས་པ་ཡིན་ན་ལོ་ལྟར་རེ་མང་རུ་མང་རུ་འགྲོ་གི་འདུག་མང་རུ་མང་རུ་འགྲོ་བྱས་ཨ་ནི་ཡང་སློབ་ཡོན་རག་མཁན་མང་རུ་མང་རུ་འགྲོ་གི་འདུག་ད་ང་ཚོའི་གི་ད་ལྟ་ལས་གཞི་འདི་ནང་ལོགས་སྒྲིག་གཞི་ཅིག་ཆུང་ཆུང་ཅིག་ཡོད་རེད། འདི་ནང་ལོགས་ག་རེ་འཁོད་ཡོད་རེད་ཟེར་ན། མང་ཤོས་ད་ལྟ་སློབ་ཡོན་དེ་ཨ་ནི་སློབ་ཕྲུག་གཅིག་ལ་ཨ་སྒོར་10000་ཕུལ་དགོས་པ་རེད། ད་འདིའི་ནང་ལོགས་ལ་ཁོ་རང་གི་སློབ་སྦྱོང་བྱས། ཨ་ནི་ཁོ་རང་རྒྱབ་ལྗོངས་གནས་སྟངས་ད་ག་རེ་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད། ཨ་ནི་ཅིག་སློབ་སྦྱོང་སྤུས་དག་པོ་ཅིག་རྩེ་གྲས་ཡིན་པས་ན་ཨ་ནི་མང་ཤོས་ཨ་སྒོར་10000་རག་དགོས་པ་རེད། ད་དེ་ནས་མར་བལྟས་པས་ན་ད་ལྟ་འདེམས་སྒྲུག་ཚོགས་ཆུང་ཁོ་རང་ཚོ་གི་ད་ཚད་གཞི་སྣ་མིན་སྣ་ཚོགས་ཅིག་ལ་གཟིགས་ཀྱིན་གཟིགས་ཀྱིན་གནང་ནས་ཨ་ནི་ཡང་སློབ་ཕྲུག་གཅིག་ལ་སྒོར་མོ་8000་རག་སྲིད་པ་རེད། 7000་རག་སྲིད་པ་རེད། དེ་འདྲའི་བྱས་ནས་བང་རིམ་མར་འགྲོ་གི་རེད། ད་ག་ཡིན་ན་མིན་ན་འདེམས་སྒྲུག་ཚོགས་ཆུང་ཁོ་རང་ཚོ་གི་དེ་འདྲ་ཕྱག་དངུལ་ཅིག་ཡོད་རེད། དེ་ཁོ་རང་ཚོ་ཐད་ཀར་བགོ་བཤའ་སྐྱོན་གནང་དགོས་རེད་ལགས་འོང་། ལགས་སོ། དེ་ནས་བསོད་ནམས་བཟང་མོ་ལགས། ད་ཅིག་ཤེས་རིག་གི་ངོས་ནས་ཡིན་པ་ཡིན་ན་ད་སློབ་ཕྲུག་རེ་རེ་རེ་བྱས་ནས་ད་ང་ཚོ་ཅིག་རྩིས་ར་དེ་རྒྱག་ཐུབ་ཀྱི་མ་རེད་དེ། ད་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་བྱས་པ་ཡིན་ན་ལོ་གཅིག་ག་ནི་ཤེས་རིག་གི་སློབ་ཕྲུག་གཅིག་ག་ནི་འགྲོ་སོང་ཅིག་རོབ་ཙམ་བྱས་ན་ག་ཚོད་ཙམ་ཅིག་གཏོང་དགོས་ཁེལ་གྱི་ཡོད་རེད། དེ་ནས་ད་ཅིག་ཤེས་རིག་གི་ངོས་ནས་ཡང་ཅིག་སློབ་ཡོན་འདྲ་དེ་ཐོབ་པ་ལ་སྲིད་སྐྱོང་གི་སློབ་ཡོན་ཡིན་ན་རེད། ཤེས་རིག་གི་སློབ་ཡོན་ཡིན་ན་རེད། དེ་ཐོབ་པ་ལ་ཅིག་སློབ་ཚན་འདི་དང་འདི་ལེན་དགོས་ཡོད། ཡང་ན་ཅིག་སྐད་ཡིག་འདི་དང་འདི་ཤེས་དགོས་ཡོད། ལྷག་པར་དུ་ནི་བོད་ཡིག་ཤེས་དགོས་ཀྱི་ཡོད་ཟེར་འདི་འདྲ་གི་ཆ་རྐྱེན་འདྲ་དེ་འདྲ་ཡོད་རེད་ཡོད་མ་རེད། ལགས་འོང་ལགས། ད་རྡོ་ཚེ་བརྟན་ལགས་ཀྱི་དྲི་བ་དེ་ངས་ཡག་པོ་གོ་བ་ཡིན་ན་ཤེས་མ་སོང་ར། གཙོ་བོ་ད་ལྟ་ང་ཚོ་ཤེས་རིག་སློབ་ཡོན་ཆ་བཞག་པ་ཡིན་ན་ང་ཚོ་ལོ་ལྟར་གསལ་བསྒྲགས་བཏང་དུས་སློབ་ཚན་ཚང་མ་ཅིག་བང་སྒྲིག་གི་ཡོད་རེད། འདི་ནང་ལ་ད་ང་ཚོའི་རྒྱ་གར་ནང་ད་རྒྱ་བལ་འབྲུག་གསུམ་ནང་ལ་མཐོ་སློབ་ཚང་མས་ཀྱི་སློབ་ཚན་མང་ཆེ་དེ་ཚུད་བསྡད་ཡོད་རེད་ཞུ་ཡས་ཡིན་ར། ད་གལ་སྲིད་ང་ཚོའི་གི་ད་དུང་ཕྲུ་གུ་ལ་གདམ་ག་རང་བྱས་ནས་ཁ་ཤས་ང་ཚོའི་གི་ད་སློབ་ཚན་མེད་པ་དེ་འདྲའི་གི་གསལ་བསྒྲགས་ཤིག་དང་ཁོ་རང་ཚོ་ང་ཚོའི་གི་གསལ་བསྒྲགས་ནང་ལ་མེད་པ་དེ་འདྲའི་ཡོད་པ་ཡིན་ནའི་སློབ་ཡོན་ཕུལ་བསྡད་ཡོད་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོའི་གི་སློབ་ཡོན་གྱི་ད་དངུལ་འབོར་དེ་ཆ་བཞག་པ་ཡིན་ན་འདི་ཡོད་རེད། ད་ཁོ་རང་གི་འཛིན་གྲྭ་12་ཀྱི་བརྒྱ་ཆ་གཞིར་བཟུང་འདི་ཨ་ནི་ང་ཚོ་མང་45་ནས་བྱས་ནས་100000་བར་དུ་གཅིག་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། འཛིན་གྲྭ་12་བརྒྱ་ཆ་ག་ཚོད་ད་མང་ང་ཡིན་ནའི་ཕྲུ་གུ་འདི་ལ་ལོ་5000 5000་ཅིག་ཐེ་བ་འགྲོ་ཅིག་རེད། ད་འདི་འདྲའི་ཅིག་རེད་ཞུ་ཡས་ཡིན་རོ། ཨ་ནི་དྲི་བ་གཉིས་པ་དེ་རྡོ་རྗེ་ཚེ་བརྟན་ལགས་ག་རེ་ཡིན་ན་ཅིག་ངས་ཡག་པོ་གོ་མ་སོང་ར། ཅིག་ད་ཅིག་ད་དཔེར་ན་བོད་ཡིག་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད། དེ་འདྲ་གི་ཆ་རྐྱེན་གྱི་ཡོད་རེད་ཡོད་མ་རེད། བོད་ཡིག་ཤེས་ཚད་དགོས་ཡོད་རེད་གསུང་ཡས་དེ་རེད་པས། ཨོ་སློབ་ཡོན་དགོས་ན་བོད་ཡིག་དེ་ཡིན་གཅིག་མིན་གཉིས་ཤེས་དགོས་ཀྱི་ཡོད་ཟེར་ཏེ། ད་གང་ཡིན་ཟེར་ན་ཅིག་ད་མི་རབས་དེ་རྗེས་འགྲོ་དུས་ཅིག་བཙན་བྱོལ་སྤྱི་ཚོགས་ནང་ནས་ལོ་ཆུང་བ་དེ་ཚོ་ཅིག་བོད་ཡིག་ར་དེ་འདྲ་གི་གནས་ཚུལ་དེ་ཏོག་ཙམ་ཅིག་སྐྱོ་རེ་འགྲོ་གི་ཡོད་པ་བཟོ་འདྲ་ཅིག་མེད་འགྲོ་བསམ་གྱི་ཉེན་ཁ་ཅིག་འདུག་དེ་འདྲ་སོང་ཙང་ཅིག་བོད་ཡིག་ར་དེ་འདྲ་གི་ཆ་རྐྱེན་ར་དེ་འདྲ་ཅིག་བཞག་པ་ཡིན་ན་ཡང་ཅིག་བོད་ཡིག་ར་དེ་འདྲ་ཐོག་དོ་སྣང་བྱེད་ཡ་དེ་འདྲ་ཅིག་ཐབས་ཤེས་ར་ཅིག་མེད་འགྲོ་བསམ་པ་དེ་ཡིན་ད། ལགས་འོང་ལགས། ང་ཚོ་ད་ལྟ་ཤེས་རིག་གི་ད་སློབ་ཡོན་བཞེས་པ་ལ་གཙོ་བོ་ད་བོད་རིགས་ཁྲེལ་མེད་ཅིག་དགོས་ཡོད་རེད་རོ། གཉིས་པ་དེ་ད་གལ་ཆེ་ཤོས་ཅིག་ང་ཚོ་འཛིན་རིམ་10་པ་བར་དུ་བོད་ཡིག་སློབ་སྦྱོང་སྦྱང་བ་ཅིག་དགོས་ཡོད་རེད། གལ་སྲིད་སྦྱངས་མེད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་ང་ཚོ་ད་ལྟ་བོད་ཡིག་ཚད་མཉམ་གྱི་ཡིག་རྒྱུགས་ཤིག་བཏང་གི་རེད། ཁོ་རང་ད་ལྟ་ད་སྙན་ཞུ་འདི་ནང་ལོགས་ལ་འོས་པ་ཆགས་ཡས་ལ་ཨ་ནི་ལོ་ལྟར་ད་རྒྱ་གར་སློབ་གྲྭ་ནས་འགྲིམ་མཁན་སློབ་ཕྲུག་མང་པོ་འདི་ཚོ་བོད་ཡིག་ཚད་མཉམ་གྱི་འཛིན་གྲྭ་10་པའི་ཚད་མཉམ་གྱི་ཡིག་རྒྱུགས་ཤིག་བཏང་གི་རེད། འདི་ལ་ཁོ་རང་ངེས་པར་དུ་བརྒྱ་ཆ་33་ལེན་པ་དགོས་རེད། གལ་སྲིད་འདི་ལེན་པ་ཡིན་ན་ཁོ་རང་ཨ་ནི་ད་ལྟ་ང་ཚོའི་གི་སྙན་ཞུ་ནང་ལ་ཁོ་རང་འདི་འོས་པ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་ནི་ བཀྲ་ཤིས་རྣམ་རྒྱལ་ལགས། ད་ལྟ་ཅིག་ཁྱེད་རང་གི་གོང་དེ་ཁྱེད་རང་དང་པོ་བོད་ནས་ཕེབས་པ་ཡིན་གསུང་གི་འདུག་ཨ་ནི་བོད་ནས་སླེབས་དུས་ད་སོ་སོའི་ངོས་ནས་ཅིག་སློབ་ཡོན་འདྲ་དེ་བཏང་ཐུབ་ཡ་དེ་ཧ་ལས་ད་ཧ་ལམ་གཏོང་མི་ཐུབ་པ་བཟོ་འདྲ་ཅིག་རེད། ད་ཁྱེད་རང་ཅིག་གོང་ས་ཏཱ་ལའི་བླ་མའི་སློབ་ཡོན་དང་ཤེས་རིག་དང་འདི་འདྲ་གི་ཅིག་མང་པོ་ཅིག་ཐོབ་པ་འདི་ནས་ཁྱེད་རང་གི་སློབ་སྦྱོང་དེ་ལ་ཅིག་དཀའ་ངལ་འདྲ་མ་སོང་ན་ཆུང་རེ་ག་ཚོད་ཙམ་ཅིག་བཏང་སོང་། དེ་ནས་ཅིག་གལ་སྲིད་ཅིག་གཞུང་གི་སློབ་ཡོན་རིགས་འདི་ཚོ་ཅིག་ཁྱེད་རང་ཐོབ་མེད་པ་ཡིན་ན་ཁྱེད་རང་གི་ད་ལྟ་བར་དུ་ཅིག་སློབ་སྦྱོང་འདི་འདྲ་ཅིག་འབུམ་རམས་པའི་སློབ་སྦྱོང་འདི་འདྲ་ཅིག་རྒྱུན་སྐྱོང་བྱེད་ཐུབ་ཡོད་ཀྱི་རེད་ཡོད་ཀྱི་མ་རེད། ཨོ་ལགས་སེ། ད་འདི་ལ་ཁྱེད་རང་ད་གིན་དྲི་བ་བཀོད་ནང་བཞིན་སྤྱིར་བཏང་ཐོག་མར་ད་ལྟའི་ཆ་ལ་འདྲ་བོ་ཅིག་ན། རྡོ་ཚེ་བརྟན་ལགས་ཁྱེད་རང་ད་གིན་གསུངས་སོང་རེད། སྤྱིར་བཏང་ཨ་མི་རི་ཀའི་ནང་ལོགས་ཡིན་ན་ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་འདུག་སེ། ཆེས་མཐོའི་སློབ་སྦྱོང་འདི་འདྲ་བྱེད་ཡ་ལ་ཐོག་ལ་ཡ་ཨ་ནི་དཔལ་འབྱོར་གྱི་འགྲོ་གྲོན་དེ་ཧ་ཅང་མཐོ་པོ་ཞེ་དྲག་རེད། དེ་ཡིན་དུས་དེ་ལ་ཡ་ཅིག་རོགས་དངུལ་གནང་མཁན་འདི་དང་ཡང་མིན་སློབ་ཡོན་ཐོག་ལ་ཡ་རོགས་འདེགས་བྱེད་མཁན་མེད་པ་ཡིན་ན་ཨ་ནི་གནས་སྟངས་ཧ་ཅང་དཀའ་ལས་ཁག་པོ་ཞིག་རེད། འོ་དེ་ཡིན་དུས་རོགས་དངུལ་ཐེངས་མ་འདི་བརྒྱུད་བྱས་ང་རང་ལ་ཅིག་གཞོགས་འདེགས་དང་སློབ་སྦྱོང་ལ་རྩེ་གཅིག་ཏུ་འདུག་སེ་སློབ་གཉེར་བྱེད་ཐུབ་ཡ་ལ་མཐུན་རྐྱེན་བཟང་པོ་ཞིག་འདུག་སེ་སྦྱར་འདུག་ཞུ་ཡ་བྱས། དེ་ནས་ད་སྤྱིར་བཏང་ད་གིན་ཁྱེད་རང་དྲི་བ་དེ་སྟོད་ལ་འདུག་ཞུས་པ་ནང་བཞིན་བྱས་ང་རང་འདྲ་བོ་ནི་ཐོག་མར་ཅིག་བོད་ནས་སླེབས་ཡོད་བྱས། དེ་རྗེས་ལ་ཡ་རྒྱ་གར་ལ་འདུག་སེ་སློབ་གཉེར་བྱས་པའི་རིང་ག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་འདུག་སེ་གསོ་སྐྱོང་དང་དེ་རྗེས་ལ་སློབ་གཉེར་ཐོག་ལ་ཡ་དེ་རོགས་དངུལ་དང་ཨ་ནི་གཞོགས་འདེགས་དེ་འདྲ་གནང་ཡ་བྱས། ལྷག་པར་དུ་ཅིག་དགེ་རྒན་བཟང་པོ་དེ་འདྲ་མང་པོ་ཅིག་གི་སློབ་སྟོན་དང་མཛུབ་སྟོན་འོག་ལ་ཡ་འདུག་སེ་ཅིག་དེ་འདྲའི་མཐུན་རྐྱེན་སྦྱར་བྱས་འདུག་སེ་ད་སོ་སོ་གོམ་པ་རིམ་པས་འདུག་སེ་སྤོས་བྱས་ཡ་སློབ་སྦྱོང་གི་ད་ཡ་འདུག་སེ་ལམ་བུ་དེ་ལ་འདུག་སེ་འགྲོ་བསྡད་དུས་ཙམ་པ་ཨ་ནི་ཁྱེད་རང་སོ་སོ་འདི་ལ་དངོས་གནས་ཅིག་ད་ལམ་སྟོན་དང་དེའི་ཐོག་ལ་ཡ་འདུག་སེ་དཔལ་འབྱོར་གྱི་རོགས་དངུལ་དེ་འདྲ་མེད་པ་ཡིན་ན་ཅིག་ཧ་ཅང་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཡང་ད་རྡོག་རྡོག་ཞུས་ན་ད་གིན་ད་ལྟའི་ཆ་ལ་འདྲ་བོ་ཞིག་དང་ཡང་མིན་ན་སྤྱིར་བཏང་ཨ་རི་ལ་སྤྱིར་བཏང་སློབ་སྦྱོང་བྱེད་ཡ་ཐོག་ལ་ཡ་ཅིག་གཞི་རྩའི་ཐོག་ནས་བྱས་ནས་ཚང་མས་མཁྱེན་མཁྱེན་པ་རེད། སྤྱིར་བཏང་ག་ནས་ཡིན་ནའི་སློབ་ཕྲུག་གི་གོ་ལོ་ལ་ས་ཆ་སོ་སོའི་ས་གནས་ག་ནས་ཡིན་ནའི་རེད། ད་ཨ་མི་རི་ཀའི་ནང་ལོགས་བཞུགས་མཁན་ཡིན་ནའི་རེད། ཡང་མིན་ན་ལུང་པ་གཞན་པ་ནས་སླེབས་མཁན་ཡིན་ནའི་ཚང་མ་ལོག་ག་ཅིག་གོང་ཆེན་པོ་ཡིན་པ་ནི་ཚང་མས་མཁྱེན་གྱི་རེད། ད་ཡིན་ནའི་ལས་ད་དམིགས་བསལ་ཨ་མི་རི་ཀའི་ནང་བཅའ་སྡོད་བྱེད་མཁན་མ་ཡིན་པའི་ཅིག་ཕྱི་རྒྱལ་ནས་ཚུར་ཨ་མི་རི་ཀར་སློབ་སྦྱོང་བྱེད་ག་སླེབས་མཁན་དཔེ་ཆ་བཞག་ན་ང་རང་འདྲ་བོ་རྒྱ་གར་ནས་སླེབས་མཁན་ད་ག་ནང་བཞིན་ང་ཚོ་རྒྱ་བལ་བོད་པ་ཡིན་ན་རྒྱ་བལ་འབྲུག་གསུམ་དང་ལུང་པ་གཞན་པ་ནས་སླེབས་མཁན་ཚང་མ་ལོག་ག་འདི་ལ་འགྲོ་སོང་ཤུགས་ཆེན་པོ་ཡིན་པ་དེ་ཧ་གོ་ཡོད་དུས་ཙམ་པ་དེ་ལ་རོགས་འདེགས་བྱས་མེད་དུས་ཙང་དཀའ་ལས་ཁག་པོ་ཞིག་རེད། དེ་ཡིན་དུས་ང་རང་འདྲ་བོ་ཡིན་ན་ཅིག་ད་བར་དུ་ལ་ཅིག་སློབ་སྦྱོང་བྱེད་པའི་རིང་ལ་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་དང་ཤེས་རིག་ལས་ཁུངས་དང་ནང་བཞིན་ད་ལྟ་ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་དགེ་རྩའི་སློབ་ཡོན་འདི་དང་ཨ་ནི་ལྷག་པར་དུ་ད་ལྟ་ཤུགས་ཆེ་ཤོས་དེ་ཡིན་ན་ད་ལྟ་ང་རང་གི་མཐོ་སློབ་ཀྱི་ད་དེ་ཅིག་སློབ་ཡོན་རོགས་འདེགས་འདི་གའི་ལ་བརྟེན་ནས་ཨ་ནི་སློབ་སྦྱོང་ལ་འདུག་སེ་རྩེ་གཅིག་ཏུ་སློབ་གཉེར་བྱེད་ཐུབ་ཡར་མཐུན་རྐྱེན་སྦྱར་ཡོད་ཙང་། འདི་གས་མེད་ན་ཨ་ནི་ཁྱེད་རང་ཞུས་ནང་བཞིན་ཧ་ལམ་ད་འདི་འདྲའི་སློབ་སྦྱོང་གི་ཅིག་འདི་འདྲའི་སྐལ་བ་དེ་རག་ཡ་ཡོང་མ་སྲིད་པ་རེད། ད་དེ་ནས་བསྟན་འཛིན་སེའུ་ལགས། ད་ད་ལྟ་ཅིག་དགའ་ལྡན་ཕོ་བྲང་གི་ལོ་རེ་རེ་སློབ་ཡོན་སྤྲོད་ས་གི་འདི་ཚོ་ཅིག་སློབ་ཕྲུག་འདེམས་སྒྲུག་དེ་ཁྱེད་རང་ཚོ་གིས་བྱེད་ཀྱི་ཡོད་རེད། ཨ་ནི་ཚོགས་ཆུང་གཞན་པ་ཅིག་གིས་བྱེད་ཀྱི་ཡོད་རེད། ཨ་ནི་དེ་འདེམས་སྒྲུག་བྱེད་སྟངས་དེ་ག་འདྲ་ར་ཅིག་ཡོད་རེད། ལགས་ཐུགས་རྗེ་ཆེ། ད་ལྟ་ཏཱ་ལའི་བླ་མ་སློབ་སྟོན་སློབ་ཡོན་གྱི་ལས་གཞི་དེའི་ནང་ལོགས་ལ་འདེམས་སྒྲུག་ཚོགས་ཆུང་དེ་ཨ་ནི་ད་བར་གནས་ཡིན་ན་རང་སྐྱོང་གི་ཚོགས་ཆུང་བཟོ་འདྲ་ཅིག་རེད། དེའི་ནང་ལོགས་ལ་ད་ལྟ་བོད་མི་བཞི་ཡོད་རེད། ཨ་རི་ནས་གཉིས་བྱས་ཨ་ནི་ཡུ་རོབ་ནས་གཉིས། ཁོ་རང་ཚོ་ཨ་ནི་དགེ་རྩའི་གི་ནམ་རྒྱུན་དགེ་རྩའི་གི་འགན་གཞན་པ་བཞེས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཨ་ནི་སློབ་ཕྲུག་ཚོ་མཉམ་དུ་ཨ་ནི་ཅིག་སྤུན་ཀྱག་འགྲོ་གི་ཡོད་མ་དེ་འདྲས་མེད་པའི་གི་ད་དེ་འདྲའི་རིགས་དེ་ང་ཚོ་ཞེ་དྲག་གཟབ་གཟབ་གནང་གི་ཡོད་རེད། ཨ་ནི་འདེམས་སྒྲུག་ཚོགས་ཆུང་མི་བཞི་དེ་གས་ཁོ་རང་ཚོ་གི་ང་ཚོ་ད་ལྟ་དགེ་རྩའི་ད་ལྟ་སྙན་ཞུ་ཕུལ་ས་དེ་ཆ་ཚང་དྲ་རྒྱའི་བརྒྱུད་ནས་བཟོས་ཡོད་རེད། སློབ་ཕྲུག་ཚོ་གི་སྙན་ཞུ་དེ་གས་ཕུལ། དེ་ཕུལ་ཚར་བའི་རྗེས་ལ་ཨ་ནི་འདེམས་སྒྲུག་ཚོགས་ཆུང་གིས་ག་རེ་ག་རེ་གཟིགས་ཀྱི་རེད་ཟེར་བ་ཡིན་ན་ད་དེ་ལ་གནས་སྟངས་འདྲ་མི་འདྲ་ཡོད་རེད། གཅིག་ནི་ཁོ་རང་ཚོ་གི་སློབ་ཕྲུག་དེ་གི་ཨ་ནི་ད་ཅིག་སྔོན་མའི་གི་སློབ་སྦྱོང་གྲུབ་འབྲས་ལ་གཟིགས་ཀྱི་རེད། ཨ་ནི་སློབ་ཕྲུག་དེ་གི་ཡང་ལས་ཀའི་གི་ཉམས་མྱོང་འདུག་པས། ཨ་ནི་ལས་ཀའི་ཉམས་མྱོང་དེ་དང་མ་འོངས་ཁོ་རང་སློབ་སྦྱོང་གནང་འདོད་ཡོད་པ་དེ་འབྲེལ་བ་ག་འདྲས་འདུག་ད་ག་ནང་བཞིན་སློབ་ཕྲུག་དེ་སློབ་གསེང་སྐབས་ལ་ཨ་ནི་ཕྱག་ལས་གནང་གི་འདུག་པས། ཅིག་སྤྱི་ཚོགས་ཞབས་ཕྱི་ཞུ་མཁན་རེད་འདུག་པས། ཨ་ནི་མ་འོངས་པ་ཁོ་རང་སློབ་སྦྱོང་གནང་ས་དེ་སློབ་གྲྭ་དེ་ཨ་ནི་མཚན་སྙན་གྲགས་ལ་ཅིག་གཟིགས་ཀྱི་རེད། ཨ་ནི་ད་ག་ནང་བཞིན་སློབ་ཕྲུག་ཁོ་རང་གི་དཔལ་འབྱོར་གནས་སྟངས་དང་དགོས་མཁོ་ལ་ཅིག་གཟིགས་ཀྱི་རེད། ཚད་གཞི་འདྲ་མི་འདྲ་ཡོད་རེད། གཅིག་དེ་ད་ལྟ་དཔེ་བཞག་པ་ཡིན་ན་སློབ་ཕྲུག་ཁོ་རང་ཚོ་གི་ཨ་ནི་སྙན་ཞུ་ཕུལ་དུས་སྐབས་ལ་རྩོམ་ཡིག་ཐུང་ཐུང་གཉིས་བྲིས་དགོས་རེད། རྩོམ་ཡིག་གཅིག་དེ་གི་བརྗོད་གཞི་དེ་ཨ་ནི་ སློབ་སྦྱོང་འདི་གདམ་དགོས་ཡས་ཀྱི་ཀུན་སློང་འདི་ག་རེ་ཡིན་པས་ཅིག་བྱས། ཨ་ནི་བརྗོད་གཞི་གཉིས་པ་འདི་ང་དང་བོད། ང་དང་མ་འོངས་བོད་ཟེར་འདི་སྐོར་ལ་ཡང་རྩོམ་ཡིག་ཐུང་ཐུང་ཞིག་བྲིས་དགོས་རེད། ད་འདི་གའི་ཆ་ཚང་སྙན་ཞུ་མཉམ་དུ་སྦྱར་ནས་ཨ་ནི་འདེམས་སྒྲུག་ཚོགས་ཆུང་ཁོ་རང་ཚོ་གིས་ཅིག་གཟིགས། རིམ་པ་དང་པོ་ནང་ཁོ་རང་ཚོ་དང་པོ་ཐག་གཅོད་ཅིག་གནང་། ཨ་ནི་སློབ་ཕྲུག་70། ད་ད་ལོ་75འབྱོར་བ་རེད། དེ་ནས་གལ་སྲིད་60ཡིན་ན་70་50ཅིག་བདམས་པ་ཡིན་ན་ཨ་ནི་རིམ་པ་གཉིས་པ་དེ་ནང་ལོགས་ལ། འདེམས་སྒྲུག་ཚོགས་ཆུང་ཚོགས་མི་ཚོ་ཁོ་རང་ཚོ་གི་སློབ་ཕྲུག་ཚོ་མཉམ་དུ་ཐད་ཀར་དྲི་བ་དྲིས་ལན་ཅིག་གནང་གི་རེད། དྲི་བ་དྲིས་ལན་དེའི་སྐབས་ལ་ཨ་ནི་སློབ་ཕྲུག་ཁོ་རང་གི་ཡང་ཅིག་སྒེར་གྱི་གནས་སྟངས་དང་སྒེར་གྱི་རྒྱབ་ལྗོངས་སྐོར་ལ་ཏོག་ཙམ་བཀའ་མོལ་གནང་ཡ་གོ་སྐབས་མང་བ་བྱས། ཨ་ནི་བཀའ་མོལ་གནང་གིན་གནང་གིན་སྐབས་ལ་ཨ་ནི་འདེམས་སྒྲུག་ཚོགས་ཆུང་ཚོགས་མི་ཚོ་གིས་ཨ་ནི་དྲི་བ་གསར་པ་དེ་འདྲ་ཕེབས་སྲིད་ཀྱི་རེད་བ། དེ་འདྲ་བྱས་ནས་ཨ་ནི་མཐའ་མ་དེ་སྤྱི་ཟླ་6པའི་ཟླ་མཇུག་དེ་བ་ལ་ཨ་ནི་འདེམས་སྒྲུག་ཚོགས་ཆུང་ཁོ་རང་ཚོ་གིས་མཐའ་མ་ཐག་གཅོད་ཅིག་གནང་། དེ་གནང་ཚར་བ་བྱས་ལ་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ཕྱག་དངུལ་དེ་བགོ་བཤའ་བསྐྱོན་ནས་ཨ་ནི་ང་ཚོ་དགེ་རྩའི་ལས་ཁུངས་ནས་ཨ་ནི་གསལ་བསྒྲགས་ཅིག་བཏང་གནང་གི་རེད། ལགས་འོང་། དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ད་བསོད་ནམས་བཟང་པོ་ལགས། ད་ཅིག་ཉེ་ཆར་རང་ང་ཟླ་བ་གཅིག་ཡས་མས་ཅིག་ང་རྒྱ་གར་གྱི་ས་ཆ་མང་པོ་ཅིག་ཡ་ཕྱིན་པ་ཡིན། ཅིག་བོད་པའི་གནས་སྟངས་དེ་ཧ་ལས་པའི་ཡར་རྒྱས་ཕྱིན་བྱས་ཅིག་སློབ་གྲྭ་ར་དེ་འདྲ་མང་པོ་ཅིག་ང་སླེབས་སོང་། ད་སྔས་མ་ནང་བཞིན་གྱི་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་ནང་ཅིག་མཐོ་རིམ་སློབ་གྲྭ་འགྲོ་འདོད་ཡོད་པ་ཡིན་ནའི་དེ་ཁྱིམ་ཚང་ར་དེ་འདྲ་ཅིག་སློབ་ཡོན་མེད་པའི་དཀའ་ངལ། ཅིག་དཔལ་འབྱོར་མེད་པའི་དཀའ་ངལ་གྱི་དེ་འདྲ་དཀའ་ངལ་ཡོད་མཁན་དེ་ད་ལྟ་ཅིག་བོད་པའི་སྤྱི་ཚོགས་ནང་ཡོད་ན་མེད་ན། ཅིག་དེ་འདྲ་གི་གནས་སྟངས་དེ་ད་ལྟ་ག་འདྲ་ཡོད་པ་རེད། ད་ཚེ་བརྟན་ལགས། ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་སློབ་ཡོན་ནང་ལ་འགན་འཁྱེར་ཆ་བཞག་པ་ཡིན་ན་ཁོ་རང་ཚོ་དུས་ཐོག་དང་ཨ་ནི་དེ་ཆ་རྐྱེན་ཚང་མ་ཚར་བ་ཡིན་ན་ད་ང་ཚོ་ཧ་ལམ་99%ཚང་མ་ལ་ང་ཚོ་སློབ་ཡོན་ཕུལ་བསྡད་ཀྱི་ཡོད་ཞུ་ཡས་ཡིན་རེད་བ། ཨ་ནི་འདི་ད་འདི་སློབ་ཡོན་ཕུལ་མཁན་རྒྱ་གར་ལ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཙམ་མ་ཡིན་པ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་བྱས་དགའ་ལྡན་ཕོ་བྲང་ཚང་མ་ནས་སློབ་ཡོན་ཕུལ་བསྡད་ཡོད་རེད། ངས་ཧ་ལམ་དཀའ་ངལ་ཡོད་ན་བསམ་བསམ་འདྲ་ཞིག་འདུག་ཞུ་ཡས་ཡིན་ལགས། དེ་ནས་ད་མཐའ་མ་དེ་བཀྲ་ཤིས་རྣམ་རྒྱལ་ལགས། ད་ཅིག་ཁྱེད་རང་སློབ་ཕྲུག་ཅིག་གི་ངོས་ནས་སློབ་ཡོན་ཞུ་མཁན་ཅིག་གི་ངོས་ནས་ཅིག་ད་ཤེས་རིག་གི་ཡིན་ན་རེད། དགའ་ལྡན་ཕོ་བྲང་གི་སློབ་ཡོན་སྤྲོད་ཕྱོགས་འདི་ལ་ཅིག་མ་འོངས་པ་ཡར་རྒྱས་གཏང་དགོས་ཡ་དང་ལེགས་བཅོས་གཏང་དགོས་ཡ་ཅིག་ཁྱེད་རང་གི་ཉམས་མྱོང་སྒང་ནས་ག་རེ་མཐོང་གི་འདུག། འོ་ལགས་སོ། ཨ་ནི་སྤྱིར་བཏང་ད་ད་གིན་བསྟན་འཛིན་གསལ་བོ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས། ད་ང་རང་འདྲ་བོ་ཡིན་ན་སྤྱིར་བཏང་ད་ལྟ་སློབ་ཡོན་དེ་འདྲ་མང་པོ་ཅིག་ཐོབ་བྱས་འདུག་ད་བྱུང་བའི་བརྒྱུད་རིམ་ནང་ཉམས་མྱོང་གཞིར་བཟུང་ར་བྱས་ན་བསྟན་འཛིན་གསལ་བོ་ལགས་ད་གིན་འགྲེལ་བཤད་སྐྱོན་སྐྱོན་རེད། དེ་དངོས་གནས་དགའ་ལྡན་ཕོ་བྲང་དགེ་རྩའི་གི་སློབ་ཡོན་གནང་པའི་ཁོང་ཚོ་འདེམས་སྒྲུག་བརྒྱུད་རིམ་དང་ད་ག་ནང་བཞིན་ཁོང་ཚོའི་དགེ་རྩ་ལ་ཕར་ང་ཚོ་སློབ་ཕྲུག་ངོས་ནས་ཕར་ཁ་ཐུག་འབྲེལ་གཏུག་བྱེད་དུས་ཙམ་པ་ཅིག་ཡ་ལན་ཕུལ་ཡ་དང་དེ་གའི་ཐོག་ལ་དངོས་གནས་ཧང་སང་ཡ་གི་ཁོང་ཚོ་ཅིག་མཐུན་འགྱུར་རོགས་རམ་ཧ་ཅང་ཡག་པོ་ཞིག་གནང་འདུག་དེ་བྱེད་དུས་གང་ལྟར་ཅིག་ཁོང་ཚོས་ཅིག་བརྒྱུད་རིམ་ཚང་མ་ཧ་ཅང་ཡག་པོ་ཞིག་མཐོང་སོང་། དེ་ཡིན་དུས་དེའི་ཐོག་ལ་དངོས་གནས་ཅིག་ང་ཚོའི་ད་ལྟ་བོད་པའི་གི་གཞན་པ་ད་དེ་འདྲའི་ཚོགས་པ་ཡིན་ནའི་འཛིན་སྐྱོང་ནས་དེ་གའི་ཚང་མ་ལོག་གི་དེ་འདྲའི་ཐོག་ལ་ཡ་ཅིག་མིག་དཔེ་བལྟས་བྱས་དེ་འདྲའི་ཅིག་སྒྲོམ་གཞི་དེ་འདྲའི་ཅིག་ཐོག་ལ་ཡ་དེ་འདྲའི་འགྲོ་ཐུབ་ན་ཧ་ཅང་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་དེ་མིན་པའི་གཞན་པ་ང་རང་གི་ཅིག་ད་ཡར་རྒྱས་སྤེལ་ཕྱོགས་ར་ནས་བཏང་ཕྱོགས་དེ་འདྲ་བྱས་ན་ཕལ་ཆེར་སྤྱིར་བཏང་ད་ད་ལྟ་དགའ་ལྡན་ཕོ་བྲང་དགེ་རྩའི་ངོས་ནས་ཅིག་ཚོགས་པ་གཞན་པ་ཅིག་ཤེས་རིག་ལས་ཁུངས་ཡིན་ནའི་རེད། ཡང་མིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་མང་པོ་ཅིག་མཉམ་པོ་འབྲེལ་བ་གནང་བྱས་དེ་འདྲའི་ཁྱབ་བསྒྲགས་གནང་དགོས་རེད། ཡིན་ནའི་ལས་ཡང་མང་པོ་ཅིག་གིས་ད་དུང་ཧ་མ་གོ་མཁན་མང་པོ་འདུག་དེ་ཡིན་དུས་ཡང་སློབ་ཕྲུག་ལོག་ལ་ཡང་ཁ་ཐུག་ད་དུང་མུ་མཐུད་ནས་ཁྱབ་བསྒྲགས་མང་གནང་ཡག་པོ་འདུག་ཞུ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བསྟན་འཛིན་གསལ་བོ་ལགས་དང་བསོད་ནམས་བཟང་མོ་ལགས། བཀྲ་ཤིས་རྣམ་རྒྱལ་ལགས་རེད། རྣམ་པ་ཚོ་ང་ཚོའི་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཆོག་པ་ཞུ།